དེ་རིང་ཕྱི་ལོ་2025ཟླ་བ་7པའི་ཚེས་5གི་ཉིན་མོ་དེ་ལ་ཡ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོ་བརྟན་ཕྱིར་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། དེ་ཡང་དེ་རིང་གི་བརྟན་བཞུགས་ཐོག་རྡོ་རྗེ་སློབ་དཔོན་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ། རྒྱ་གར་དབུས་གཞུང་གི་བློན་ཆེན་ཀི་རན་རི་ཇི་ཇུ་མཆོག་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་འབྲས་ལྗོངས་ཆོས་རིག་བློན་ཆེན་བསོད་ནམས་བླ་མ་ལགས། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཏ་པིར་གའོ་ལགས། བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། སྐུ་འཁོར་སྲི་ཞུ་ལས་བྱེད་དང་གཞུང་ཞབས་ཟུར་པ་སོགས་མི་གྲངས་སྟོང་ཕྲག་བརྒལ་བ་ནས་ལྷན་ཞུགས་གནང་ཡོད་པ་རེད། སྔ་དྲོ་ཕྱག་ཚོད་8པ་ཙམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་སྤོས་སྣེ་དང་རྣམ་གྲྭ་སྤྱན་རྒྱ་སྤོས་འཛིན་གྱིས་སྔོན་བསུས་ཏེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བཞུགས་ཁྲིར་ཞབས་སོར་བདེ་བར་འཁོད་མཚམས་ཞལ་འདོན་གསུང་འདོན་དང་། ཆོས་སྐྱོང་སྤྱན་འདྲེན་ཐོག་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དར་སྣའི་གཅོད་འབྲེག་མཛད་རིམ་བཞིན་མཁའ་འགྲོ་མ་རྣམས་སྐུ་ལུས་ཀྱི་མདུན་དུ་འཁོད་ཡོད་ཅིང་། ཡོན་བདག་ནས་སྐུ་ལུས་ལ་སྒྲོན་དར་དང་མཁའ་འགྲོ་མ་འཁོར་དང་བཅས་པ་ལ་ཡོན་དང་དར་དཀར་སྤྲོ་ཚོགས་བཅས་ཕུལ་སོང་། དེའི་རྗེས་སུ་བརྟན་བཞུགས་དངོས་གཞི་དབུ་འཛུགས་ཀྱིས་རྡོ་རྗེ་སློབ་དཔོན་མཆོག་ནས་མཎྜལ་འདེགས་འབུལ་དང་འབྲེལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ། སྲིད་སྐྱོང་བཅས་ནས་མཎྜལ་ཚོམ་བུ་ཟུར་འདེགས་ཞུས་ཏེ། སྐུ་གསུང་ཐུགས་རྟེན་བཅས་ཀྱི་འབུལ་རྫས་ཕུལ་གྲུབ་མཚམས། བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམས་ནས་མཇལ་ཞུ་དང་། སྲིད་སྐྱོང་མཆོག་ནས་མཎྜལ་འདེགས་འབུལ་ཞུས་སོང་། བརྟན་བཞུགས་གྲུབ་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་སྐུ་ན་ཆུང་དུས་ནས་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཡོད་པ་གསལ་པོ་ཞིག་ཡིན་པ་དང་། སྐུ་ཚེ་ཇི་ཙམ་རིང་པོ་བཞུགས་པ་དེའི་ཚོད་ཀྱིས་བོད་བསྟན་སྲིད་ལ་ཕན་ཐོགས་ཡོང་རྒྱུ་མངོན་སུམ་ཚད་གྲུབ་རེད་ཅེས་བཀའ་སྩལ་བ་དང་འབྲེལ། ད་དུང་དགུང་ལོ་135ཙམ་སྐུ་བཞུགས་མཛད་རྒྱུ་ཐུགས་རེ་ཡོད་ཅེས་བཀའ་བཞེས་བཟང་པོ་མི་མཛད་མཛད་སོང་། ད་དེ་རེད་དེ། ཨེ་ནི། ངའི་མི་ཚེ་འདི་གི་ ག་ཚོད་རིང་བའི་ཚོད་ཀྱིས་བོད་ཀྱི་བསྟན་སྲིད་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཅིག་ད་མངོན་སུམ་ཚད་གྲུབ་རེད། བྱས་ཙང་ད་ངས་ད་མི་ཚེ་གང་ལ་གང་འཚམ་ཕྱིན་པ་དེ་ད་འཕྲོས་ཤིག་ལོ་130་སོ་གྲངས་ཅིག་སྡོད་ཡག་གི་ངས་རེ་བ་རྒྱག་གི་ཡོད། ང་ཚོ་བོད་མི་ཆ་བཞག་ནས་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་ང་ཚོ་བོད་ལ་ཡང་ལོ་འདིའི་དེ་རིང་ལ་ཡང་བསྡད་ནས་ད་ཅིག་ཇོ་བོ་ཡིད་བཞིན་ནོར་བུ་དང་ཨ་ནི་ལྷ་སའི་ལོ་དགུ་ཆོས་ར་དེ་ཚོ་གྲས་ལ་ང་ཚོ་ཚང་མ་གསོལ་བ་བཏབ་བྱས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ཁོ་ང་ཚོ་ཐུན་མོང་གི་ལས་འབྲས་ཀྱི་ཐོག་ནས་ད་ག་ད་རང་ང་རང་ཆ་བཞག་ན་ད་བོད་ལུང་པ་དང་ཁ་བྲལ་དགོས་ཡ་ཞིག་གི་གནས་ཚུལ་ཆགས་པ་རེད། ཡིན་ནའི་ཁོ་ལུས་པོ་ཁ་བྲལ་བ་ཙམ་རེད་མ་གཏོགས་བསམ་བློ་ང་ཚོ་རྦད་དེ་འཕགས་པ་ལོ་དགུ་ཆོས་ར་རྦད་དེ་སེམས་ཀྱི་གཏིང་ལ་ཡ་བསྡད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཚང་མ་ལོག་གི་འཕགས་པ་ལོ་དགུ་ཆོས་ར་ད་རྗེས་སུ་འབྲངས་ནས་ཡོད་རེད་པ། ད་ཚང་མ་ལོག་གི་ཤེས་གསལ་རེད། ང་རང་ཆ་བཞག་ནས་འཕགས་པ་ལོ་དགུ་ཆོས་ར་རྗེས་སུ་བཟུང་བའི་ཚད་མ་བརྟན་པོ་འདུག་གཙོ་བོ་ངས་བྱང་ཆུབ་སེམས་སྒོམ་གྱི་ཡོད་རེད། ད་དེ་རིང་དེ་ང་རང་ཚོ་ཡང་ཅིག་ག་ཚོད་རེད་གདན་ཞུ་གནང་། ཨ་ནི་དེ་ཡང་ད་བརྟན་བཞུགས་ཤིག་གནང་བྱས་འདུག་སེ་རེད། ཁྱེད་རང་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྩེ་གཅིག་ཞེ་དྲག་ཡག་པོ་རེད། སྔ་མོ་གུང་ཁྲན་ཏང་གི་གསར་བརྗེ་ལངས་པའི་ཁ་ཐུག་ལ་སེམས་ཤུགས་གཅིག་སྒྲིལ་རུ་གཅིག་སྒང་ནས་ཨ་ནི་ལས་དོན་སྒྲུབ་ཡག་ལ་ནུས་པ་འདུག་ག་ང་རང་ཚོ་ཡང་དེ་དེ་བཞིན་སངས་རྒྱས་པའི་ཆོས་ལ་དད་པ། ཡང་སྒོས་འཕགས་པ་སྤྱན་རས་གཟིགས་ལ་དཔེ་དད་པ་རྩེ་གཅིག་བྱས་ནས། དེ་འདྲས་ཀྱི་དཔེ་བློ་རྩེ་གཅིག་པའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ལ་ཡང་ཡིད་ཆེས་དང་གསོལ་འདེབས་བྱས་ཡོང་དུས་ཙང་ནས་དེ་ལ་དཔག་པའི་ནུས་པ་ཅིག་ཏན་ཏན་ཐོན་ཡོང་གི་རེད། ངས་སྨོན་ལམ་འདི་བརྒྱབ་འདི་བརྒྱབ། ཨ་ནི་ང་རང་ཆ་བཞག་ན་མདོ་སྨད་ནས་ཡར་སླེབས་པ་རེད། ཕལ་ཆེར་ཅིག་ལུང་བསྟན་ཁག་དང་དེ་འདྲ་འདི་བལྟས་ཡོང་དུས་ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཡོད་བསྡད་པ་ཞིག་གི་གནས་ཚུལ་གསལ་པོ་འདུག་ད་ད་བར་དུ་ཧུར་ཐག་བྱས་པ་ཡིན། ད་ད་དུང་ཡང་ལས་ག་ཚོད་རེད། ད་ཉུང་ཤོས་ལ་ཡ་ཅིག་ལོ་30 40་ཅིག་བསྡད་ཐུབ་ཡ་ཅིག་ད་ད་བར་དུ་སྨོན་ལམ་རྒྱབ་བྱས་ཅིག་སྨོན་ལམ་རྒྱབ་པ་ནང་བཞིན་གྱི་དོན་དག་གང་འཚམ་འགྲུབ་པ་རེད། ད་ལུང་པ་བྲལ་རེད། ཡིན་ནའི་ཡང་རྒྱ་གར་ལུང་པའི་ནང་བསྡད་བྱས། ཡང་ཁོ་བསྟན་པ་དང་འགྲོ་བའི་དོན་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་འདུག་ག་ད་ད་དུང་ད་ལྟའི་རྡ་རམ་ས་ལ་རྒྱ་གར་ལྷོ་ནུབ་ཀྱི་ས་ཆ་ད་འདི་ག་ནས་བསྡད་བྱས་ཅིག་བསྟན་པ་དང་འགྲོ་བའི་དོན་དག་ལ་ཅིག་ཞབས་འདེགས་གང་འགྲུབ་ཅིག་ད་དུང་མུ་མཐུད་ནས་ངས་བྱེད་ཡག་གི་བསམ་བློ་བཏང་གི་ཡོད། འཕགས་པ་སྤྱན་རས་གཟིགས་རྟག་ཏུ་སྤྱི་བོ་ལ་སྒོམ་བྱས། ད་སྤྱན་རས་གཟིགས་མཁྱེན་བསམ་པ་བྱས་བྱས་འདུག་སེ་འགྲོ་གི་ཡོད་རེད། ཨ་ནི་ཁྱེད་རང་ཚོས་དེ་དེ་བཞིན་ཨ་ནི་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་བྱས་བྱས། ཨ་ནི་སྤྱན་རས་གཟིགས་ལ་གསོལ་འདེབས་ཡག་པོ་བྱེད། ཨ་ནི་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད། ང་རང་ཚོ་ཚང་མ་ལོ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་བསམ་བློ་ཡག་པོ་ཞིག་བཏང་། གཞན་ད་ག་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་རིང་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་བོད་གཞིས་བྱེས་གཉིས་ཀྱི་ཨ་ནི་ཚབ་ཞུས་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ སྐུ་ཚེ་ཡུན་རིང་བརྟན་གྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་རེད། འདི་དེ་ཧ་ལས་པའི་གི་ཡག་པོ་བྱུང་སོང་ཞེས་ཞུ་ཡ། སྐྱབས་མགོན་རིན་པོ་ཆེའི་ངོས་ནས་སྐལ་བཟང་གི་ཞལ་བཞེས་ཐོབ་བྱས་བྱས་སྐྱབས་མགོན་ཆེན་ཡུན་རིང་གནས་ཀྱི་སྐལ་བཟང་ཞལ་བཞེས་ཐོབ་པ་དེ་ང་ཚོ་བོད་པ་ཙམ་མ་ཡིན་པ་འཛམ་བུ་གླིང་ཡོངས་ཀྱི་མི་མང་ཡོངས་ལ་ཕན་བདེ་སྒྲུབ་པའི་གི་སྐལ་བ་བཟང་པོ་ཞིག་དེ་རིང་བྱུང་སོང་བསམ་གྱི་འདུག་ལགས། འདི་ད་སྐྱབས་མགོན་རིན་པོ་ཆེ་གི་ད་ཡུན་རིང་གནས་ཀྱི་ད་ལྟ་ད་ཞལ་བཞེས་བཟང་པོ་ཞིག་ཐོབ་པ་འདི་གི་བོད་མི་ཚོ་ཡིན་ནའི་གི་སོ་སོའི་ངོས་ནས་སྐྱབས་མགོན་ཆེའི་དགོངས་པ་ག་རེ་ཡིན་པ་དེ་འདི་སྒྲུབ་ཐུབ་ཡས་ཀྱི་སོ་སོའི་ངོས་ནས་དང་ལེན་གནང་དགོས་ཡ་དང་སོ་སོའི་ངོས་འབད་བརྩོན་བྱེད་དགོས་ཅིག་ཉི་མ་ཉི་མ་ནས་སོ་སོའི་ངོས་འབད་བརྩོན་བྱེད་ཐུབ་ཡས་ཀྱི་ཞུ་རེད་བསམ་གི། འདི་དེ་བོད་པ་ཙམ་གྱི་ཁེ་ཕན་མ་ཡིན་པ་གི་འགྲོ་བ་མི་ཡོངས་ཀྱི་ཁེ་ཕན་གྱི་ཆེད་དུ་ཅིག་ལག་ལེན་དུ་འཁེལ་ཐུབ་ན་འདི་ང་རང་ཚོའི་བོད་པའི་གི་གཟི་བརྗིད་ཅིག་ཆགས་བསྡད་ཡོད་རེད་བསམ་གི་ལགས། མཐུན་ལྡན་མི་མང་ཡིན་གྱི་གཞས་མ་དེ་ཚོ་རེད། རྨོ་མོ་དེ་ཚོ། ང་ཚོ་ད་རིང་འདི་ལ་སྐུ་མདུན་གྱི་དགོས་འདུན་ལ་འདུག་བྱས་ནས་ང་ཚོ་ཚང་མ་འདུག་བྱས་ནས་བཅར་ཐུབ་པ་དེ་དགའ་པོ་ཞེ་པོ་བྱུང་། གོ་སྒྲིག་གནང་མཁན་ཚང་མ་ང་ཚོ་འདུག་བྱས་ནས་ད་གོ་སྒྲིག་གནང་བ་དེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ལ་ནི་སྐུ་མདུན་ད་ལྟ་ཞལ་བཞེས་དཔེ་བཟང་པོ་གནང་སོང་། ད་རུང་ཡིན་ན་ང་ཚོ་དཔེ་སྨོན་ལམ་གང་ཡོང་ཡོང་གང་ཟབ་ཟབ་སྙིང་ཁོང་ཁོང་རུས་པའི་གཏིང་ནས་རྒྱག་གི་ཡིན། ཐབས་དེ་རྣ་བ་སྐྱིད་པོ་ཞེ་པོ་བྱུང་། དགའ་པོ་ཞེ་པོ་བྱུང་ལ། ད་རེས་འོང་ལ་འདུག་སེ་སླེབས་ཐུབ་པ་དེ་ང་ཚོ་གཞིས་ཆགས་ནས་ཡོང་ཡིན་ལ། འོང་ལ་མོན་གྷོ་གཞིས་ཆགས་ནས། ལགས་སོ། ངའི་མིང་འབོད་པ་བྱས་ནས་ཡེ་ཤེས། དེ་ང་མིའུ་ཟིག་ཤན་ཡིན། སིང་གར་ཡང་འབད་ཡིན། དེ་ན་རྗེ་རིན་པོ་ཆེ་མཇལ་དེ་དེ་གནམ་མེད་ས་མེད་སྐལ་བ་བཟང་ཡིན་ལ། ང་གནམ་མེད་ས་མེད་སེམས་དགའ་ཡིན། དེ་ལས་ཕར་ང་ཤི་སོ་རེ་ཁེ་མེད་ལ། ད་བསམ་པ་རྫོགས་སོང་ད། བསམ་པ་རྫོགས་ཡིན་ལ། Just thank you. दलाई लामा से मिल के बहुत अच्छा हुआ, हमारे को बहुत खुशी मिली और अगले साल भी फिर मिले। ང་ཚོ་ནིའུ་ཡོག་ནས་ཡིན། སྨོན་ལམ་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ལ་སྨོན་ལམ་བརྒྱབ་ཡིན། ཚོར་བ་ནི་དཔེ་སྐྱིད་པོ་བྱུང་ས་རེད། རྦད་དེ་ཡིད་མ་ཆེས་ཡག་པོ་ར་ད། ང་དེ་འདྲ་ཡིན་ད་ཅི་སྐྱིད་པོ་ས་རེད། བཀྲ་ཤིས་བདེ་ལེགས། ང་ཀོ་ནེ་ཊི་ཀཊ་ནས་ཡོང་ཡིན། ཨ་རི་ནས་ཡོང་ཡིན་རེད་བ། དེ་རིང་ཚོར་བ་དཔེ་སྐྱིད་པོ་བྱུང་སོང་། དཔེ་གོང་ས་ཆེན་དཔེ་དགའ་བོ་དང་སེམས་པ་ཅིག་སྐྱོ་སོང་རེད་བ། ཡིན་ནའི་ཧང་སང་གི་ཡག་པོ་བྱུང་སོང་ལ། ཚང་ཧང་ལས་པའི་དཔེ་དགའ་བོ་བྱུང་སོང་། दूसरी बार आया हूँ। One year back I came here and I was mesmerized by the silence, this one, the aura of the spirituality. I was stunned by that, and I feel very good. Today I have come with my whole of the family. All the kids, they are very excited, and they have lot of concern for the Tibetan concerns, and they want that this festival should be celebrated the independent Tibet land. And we have all the wishes for them. हम चाहते हैं कि दलाई लामा हमारे बहुत सालों तक और जिए और एक नया तिब्बत उभर के आए, जो कि इंडिया से बिल्कुल बाहों में बाहें डाल के, गले से गले मिलकर के हम लोग रहें। We want that. Okay? And we wish all the best for Tibet or for all the Tibetan people. They are our brothers. We feel that. ངའི་མིང་ལ་ཕུན་ཚོགས་དར་རྒྱས་ལབ་ཀྱི་ཡོད། མོན་གྷོ་གཞིས་ཆགས་ནས་ཡོང་རྒྱུ་ཡིན། ད་རིང་དངོས་གནས་སུ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ཆོལ་ཁ་གསུམ་མི་འཛོམས་ཕྱིར་དཔེ་མ་སྲིད་གྲ་འགྲིག་པོ་དང་དཔེ་མ་སྲིད་ཡོད། བྱིན་རླབས་ཆེན་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ། ད་དངོས་གནས་སུ་མ་འོངས་དངོས་གནས་བོད་ལ་དངོས་གནས་ལྷ་ས་པོ་ཏཱ་ལའི་མདུན་གྱི་མདུན་ཐང་ལ་ད་ང་ཚོ་གང་འཛོམས་ཀྱིན་འདི་འདྲའི་འཁྲབ་ཡ་ཡོང་བ་ཅིག་དུས་མུག་ཐུགས་རྗེ་སྨོན་ལམ་ཡོད། ཐུགས་རྗེ་ཆེ། Tibetan culture is really beautiful. It's a shame that it was annexed, but the paintings are extremely beautiful, and this festival should be celebrated. Yeah. How do you feel when you see His Holiness? It feels really good to see him. I feel really privileged that I got the chance to see him. It's your first time? Yeah. Thank you. ང་ནིའུ་ཡོག་ནས་ཡིན་ར། ད་དངོས་གནས་ད་རེས་སྐལ་བ་བཟང་པོ་ཡག་པོ་དཔེ་ཧང་སང་ཡག་པོ་བྱུང་སོང་། ཨ་ནི་གོང་ས་མཆོག་དངོས་གནས་ཞབས་ཐང་ལ་ཕེབས་དུས་དགུང་ལོ་60་ཕེབས་དུས་ཙམ་པ་ལ་ཨ་ནི་ཚང་མ་གིས་ད་ག་ལབ་དགོས་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཚང་མ་དངོས་གནས་ཡག་པོ་བྱས་གལ་ཆེན་པོ་རེད་ཤག་ཨ་ནི་འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ་སོང་། ཨ་ནི་སྐལ་བ་བཟང་པོ་དེ་འདྲས་ཡང་ནས་ཡང་རེད་ད་སྨོན་ལམ་ཡོད། ཐུགས་རྗེ་ཆེ། ང་ཚོ་ཀེ་ནེ་ཊི་ཀཊ་US་ནས་ཡོང་ཡིན་ལ། རྒྱལ་བ་རིན་པོ་ཆེ་90th birthday celebrate་བྱེད་ག་ཡིན། རྒྱལ་བ་རིན་པོ་ཆེ་མཇལ་ནས་དཔེ་སེམས་པ་དགའ་བོ་ལྷོད་ལྷོད་བྱས་སོང་ལ། སེམས་པ་དཔེ་སྐྱིད་པོ་བྱུང་། ཨི་མོ་ཤོ་ནལ་བྱས་སོང་ལ། I'm Robert from Czech Republic in Central Europe, and we came here yesterday at night, and tonight we see first time His Holiness in very near, maybe 1-2 meter. I'm touch it. I don't have word. I'm full of happiness. I'm full of thanks. I don't have words. I'm really touched. གཞི་རྩའི་སང་ཉིན་ཏེ་སྐུ་ཡི་འཁྲུངས་སྐར་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཡི་གོ་སྟོན་གྱི་གཞུང་འབྲེལ་མཛད་སྒོ་ཚུགས་ཀྱི་ཡོད་པ་དང་། མཛད་འཆར་ལྟར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་སྩལ་གྱི་ཡོད་པ་རེད།